གང་གིས་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཕྱི་ཕྱིར་སེམས་གསལ་གང་ཞིག་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོ་ལགས་སོ། ད་དེ་རིང་ང་ཚོ་སྒོམ་གྱི་འཆད་ཁྲིད་ཀྱི་ཐུན་བཞི་པ་དེ་ལ་ཡ། ཁ་སང་ང་ཚོ་ཐུན་གསུམ་པ་དེ་ལ་ཡ་ཞི་གནས་ཀྱི་ཚོགས་ཟེར་ཡ་ཅིག་སྒོམ་རྒྱག་ཡ་གི་ཆ་རྐྱེན་ག་རེ་དགོས་ཀྱི་ཡོད་མེད་ཨ་ནི་ས་བཅད་དྲུག་གི་ཐོག་ནས་ཞུས་ཟིན་པ་དེ་རེད། དེ་རིང་ང་ཚོ་སྒོམ་རྒྱབ་དུས་སྒང་ལ་ཡ་སྤྱོད་ལམ་བསྟེན་སྟངས་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ཡ་གི། དེ་ཐོག་ལ་མར་ཕྲན་བུ་ཞིག་ཞུས། ཨ་ནི་སྒོམ་གྱི་དམིགས་པ་སྐོར་ལ་ཡ། དེ་ནི་ང་ཚོ་དེ་རིང་ཐུན་བཞི་པ་དེ་ལ་ཡ་དེ་འདྲ་ཞིག་ཐོག་ལ་མར་འགྲོ་ཡ་ཡིན། དེ་འདྲ་སོང་ཙང་ད་ང་ཚོ་སྒོམ་རྒྱབ་དུས་སྒང་ལ་ཡ། སྤྱོད་ལམ་ག་རེ་གཙོ་ཆེ་བ་རེད་ཟེར་དུས་སྤྱིར་བཏང་ང་ཚོ་སྒོམ་ཟེར་ཡ་དེ་གི་སྤྱོད་ལམ་ལ་ཡ་འདི་ཡིན་ཟེར་ངེས་པ་གང་ཡང་ཡོད་མ་རེད་བ། སྒོམ་ཟེར་མཁན་དེ་འགྲེང་འཆག་ཉལ་འདུག་གི་སྤྱོད་ལམ་བཞི་ཀ་གི་སྐབས་ལ་རྒྱབ་ཆོག་གི་ཡོད་རེད། ག་རེ་ཟེར་ན་ང་སྒོམ་ཟེར་ཡ་དེ་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཅིག་རེད། བསམ་བློ་བཏང་སྟངས་ཀྱི་ཁྱད་པར་ཡིན་ཙང་། ཨ་ནི་ལུས་ངག་གི་བྱ་སྤྱོད་ག་རེ་གི་སྐབས་ལ་ཡིན་ན་ཡང་། སྒོམ་རྒྱག་རྒྱུ་ཡོད་པ་ཡིན་ཙང་། སྒོམ་གྱི་སྤྱོད་ལམ་གཙོ་བོ་འདི་ཡིན། ད་ག་རེ་ཟེར་ངེས་པ་འདི་ཡིན་ཟེར་ཡ་གི་མཐའ་གཅིག་ཏུ་ངེས་པ་གང་ཡང་མེད་པ་རེད། ཡིན་ན་ཡང་ད་ང་ཚོ་སྒོམ་རྒྱག་དུས་སྒང་ལ་སྤྱོད་ལམ་ཡག་ཤོས་འདྲ་དེ། བསྟེན་ན་དེ་ག་འདྲ་ཅིག་དགོས་རེད་ཟེར་ན། ད་ང་ཚོ་རབ་སོང་རབ་ཏུ་བྱུང་ན་མཆོག་ཏུ་གྱུར་པ་དེ། ད་ནི་ང་ཚོ་ནི་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་རྒྱུ་རེད། དེའི་ཐོག་ནས་ནི་ང་ཚོ་མར་སྡོད་སྟངས་དེ། སྤྱོད་ལམ་དེ། དེ་འདྲ་ཅིག་གི་ཐོག་ནས་ཕར་བྱུང་བ་ཡིན་ན། ཨ་ནི་སྒོམ་ཡག་པོ་ཡོང་གི་ཡོད་རེད་ལ། སོ་སོ་གཟུགས་པོ་གི་འཕྲོད་བསྟེན་གྱི་ཆ་ནས། གཞན་གྱིས་ཚུར་བལྟས་ན་དང་བ་འདྲེན་པའི་ཆ་ནས། སྤྱོད་ལམ་ཕུལ་དུ་བྱུང་བ་དེ། ནང་དོན་རིག་པ་ནང་དང་ལམ་རིམ་གྱི་གཞུང་ལུགས་དེ་འདྲ་མང་པོ་ནང་ལ་མར་གལ་ཆེན་པོ་བྱས་ནས་གསུངས་བཞག་འདུག་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་དེ་རེད། དེ་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་དགོས་ཡ་ག་རེ་ཟེར། ལུས་རྣམ་པར་སྣང་མཛད་བཞུགས་སྟངས་ཟེར་དུས་རྒྱལ་བ་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་དེ་ལ་གསུང་གི་ཡོད་རེད། རྒྱལ་བ་རིགས་ལྔ་གི་ནང་ནས། རྒྱལ་བ་རྣམ་པར་སྣང་མཛད་དེ། གཟུགས་ཁམས་རྣམ་པར་དག་པའི་ཨ་ནི་ཞིང་ལྷ་གི་རྣམ་པ་ལྷ་ལ་ཡ་ཤར་བསྡད་ཡ་དེ་དེ་འདྲ་གི་ཡིན་ཙང་། ཁོང་གི་བཞུགས་སྟངས་དེ་སྤྱོད་ལམ་ནང་ནས་ཆེས་མཆོག་ཏུ་གྱུར་པ་དེ་ཆགས་དགོས་རེད། འོ་དེ་ཡིན་ཙང་ད་སངས་རྒྱས་རྣམ་པར་སྣང་མཛད་བཞུགས་སྟངས་དེ་ལས། ལུས་རྣམ་སྣང་ཆོས་བདུན་ལྡན་ཟེར་ཡ་གི་ཆོས་ཁྱད་ཆོས་བདུན་ཚང་དགོས་རེད། དཔེར་ན་ང་ཚོ་དང་པོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་དུས། བྱུང་བ་ཡིན་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་། རྐང་པ་མཉམ་པོ་དང་དེ་འདྲ་བྱུང་བ་ཡིན་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཡག་དེ་ཆོས་དང་པོ་དེ་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ན་འདྲ། ཨ་ནི་མཉམ་བཞག་ལ་ག་དུས་བཞུགས་ཀྱི་ཡོད་ན་དེ་དུས་ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་བཞུགས་ཀྱི་འདུག་བ། ཨ་ནི་སངས་རྒྱས་མང་ཆེ་བ་གྱི་བཞུགས་སྟངས། རྐང་པ་རྡོ་རྗེ་སྐྱིལ་ཀྲུང་། ཞབས་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་པ་དེ། རྡོ་རྗེ་སྐྱིལ་ཀྲུང་ཟེར་དུས་ཁོ་མི་ཤིགས་པ་བརྟན་པོ། འོ་དེ་འདྲ་གི་མཚོན་དོན་རེད། དེ་མཚོན་དོན་ཙམ་དུ་མ་ཟད་སོ་སོའི་ལུས་ལ་ཡང་ལུས་གནད་ཅིག་ཆགས་དགོས་ཡོད་རེད། འཕྲོད་བསྟེན་ཅིག་ཆགས་དགོས་ཡོད་རེད། ལུས་རྩལ་ཅིག་ཆགས་དགོས་ཡོད་རེད། ང་རང་ཚོ་གོམས་གཤིས་མེད་དུས་ཅིག་རེད་མ་གཏོགས་ནི་ཅིག་གཞོན་གཞོན་ནས་ཨ་ནི་དེ་ཚོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་ཡ་དེ་སྦྱངས་བཞག་པ་ཡིན་ན། ཕྱོགས་གཅིག་ནས་འཕྲོད་བསྟེན་རེད། ཕྱོགས་གཅིག་ནས་ཨ་ནི་དེ་ག་རེ་ཟེར། སངས་རྒྱས་བཞུགས་སྟངས་ཀྱི་རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། གལ་སྲིད་རྡོ་རྗེ་སྐྱིལ་ཀྲུང་བཅའ་ནས་བཞུགས་མ་ཐུབ་པ་ཡིན་ན་ཨ་ནི་ཕྱེད་སྐྱིལ་ཀྲུང་ཟེར་ནས་ང་ཚོ་ནམ་རྒྱུན་སྐྱིལ་ཀྲུང་བཅའ་སྟངས་གྲྭ་པ་ཚོ་ལ་བསྡད་ཡ་ནང་བཞིན་སྐྱིལ་ཀྲུང་བཅའ་སྟངས་འདི་རེད། དེ་ལ་ཕྱེད་སྐྱིལ་ཀྲུང་ཟེར་ཡ་འདྲ། དེ་འདྲ་ཡོད་རེད། སེམས་དཔའི་སྐྱིལ་ཀྲུང་ཟེར་ཡ་འདྲ། སྐྱིལ་ཀྲུང་དེ་ལ་རྣམ་གྲངས་མང་པོ་ཡོད་རེད། སེམས་དཔའི་སྐྱིལ་ཀྲུང་། ཕྱེད་སྐྱིལ་ཀྲུང་། རྡོ་རྗེ་སྐྱིལ་ཀྲུང་ཟེར་ནས། བྱུང་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་། མ་བྱུང་ན་ཡང་ཨ་ནི་ཕྱེད་སྐྱིལ་ཀྲུང་། ད་ལྟ་ང་ཚོ་སྐྱིལ་ཀྲུང་བཅའ་ནས་བསྡད་ཡ་དེ་བྱས། ཁྱད་ཆོས་དང་པོ་དེ། རྐང་པ་རྡོ་རྗེ་སྐྱིལ་ཀྲུང་། དེ་ནས་ལག་གཉིས་མཉམ་བཞག་ཟེར་དུས་གཡོན་པ་འོག་ལ་བཞག་གཡས་པ་དེ་སྒང་ལ་བཞག་ནས་མཐེ་བོང་གཉིས་རྩེ་སྤྲད་ནས་ལྟེ་བ་གི་འོག་ལ་བཞག་ཡ་དེ་ལ་ཡ་ཨ་ནི་ལུས་མཉམ་བཞག་ཟེར། ཁྱད་ཆོས་གཉིས་པ་དེ་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་གཉིས་མཉམ་བཞག་ད་ནི་སྒལ་ཚིགས་མདའ་ལྟར་བསྲང་ཟེར་དུས་སྒལ་ཚིགས་དེ་དྲང་པོ་ཡར་ཁ་ཐུག་དྲང་པོ་བཞག་དགོས་རེད། སྒལ་ཚིགས་མདའ་ལྟར་བསྲང་ཟེར། ཁྱད་ཆོས་གསུམ་པ་དེ་བྱས། ལུས་འདྲོང་པོ་ཞིག་ཡོང་དགོས་རེད། སྒལ་ཚིགས་ཡར་བསྲང་ཡ་དེ། དེ་ནམ་རྒྱུན་ནས་དེ་ནས་གལ་ཆེན་པོ་བརྩི་གི་འདུག་བ་དེ། ང་ཚོ་རྒན་གོག་ཆགས་ཡོང་དུས་ཁོ་རུས་ཁོག་དེ་མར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 ་བརྩི་ཡོང་དུས་སྒུར་འགྲོ་དུས་སྒང་ད་དེ། སྒལ་ཚིགས་མདའ་ལྟར་བསྲང་ཟེར་གི་སྤྱོད་ལམ་དེ་རྒྱུན་རིང་པོ་བསྟེན་ཐུབ་པ་ཡིན་ན། འོ་དེ་ནས་གཟུགས་པོ་བསྲང་པོ་དང་། ཡང་དེ་ནས་ག་རེ་ཟེར་སྒུར་སྒུར་ཆགས་མ་འགྲོ་ཡ། འོ་དེ་འདྲའི་གི་ཕན་ཐོགས་ཡོད་ས་རེད། སྒལ་ཚིགས་མདའ་ལྟར་བསྲང་ཟེར། ད་སྒལ་ཚིགས་མདའ་ལྟར་བསྲང་ཟེར་དུས། སྒལ་ཚིགས་དེ་དྲང་པོ་མདའ་ནང་བཞིན་གྱི་ཡར་བཞག་ཚར་དུས་ཨ་ནི་མགོ་དེ་ཏོག་ཙམ་དགྱེ་དགྱེ་ཆགས་འགྲོ་གི་རེད། དེ་ཡིན་ཙང་མགྲིན་པ་ཅུང་ཟད་གུག་ཟེར། སྒལ་ཚིགས་མདའ་ལྟར་བསྲང་། མགྲིན་པ་ཅུང་ཟད་གུག་ཟེར། ཁྱད་ཆོས་ བཞི་པ་དེ་རེད་སོང་ང་། དེ་ནས་སོ་ཆུ་རྣམས་རང་བབས་སུ་བཞག་ཟེར་གི་རེད། ང་ཚོ་མཆུ་ཏོ་དང་སོ་ལ་སོགས་པ་དེ་རང་བབས་ཟེར་དུས་ཁོ་རང་ག་འདྲ་ཅིག་བསྡད་ཀྱི་འདུག་ན་རང་མོས་དེ་འདྲ་བ་བཞག་དགོས་རེད་ཟེར། ད་ཅི་བཅོས་གང་ཡང་མ་བྱས་པ། འོ་དེ་འདྲ་བྱས་ནས་བཞག་དེ་ནས་རིགས་གཅིག་སོ་ཆུ་རང་བབས་བཞག་དུས་ཁ་ཏོག་ཙམ་བསྡམས་ངན་སོང་འདྲ་དེ་འདྲ་ཡོང་གི་རེད། ད་དེ་ལ་བྱས་དུས་ཁ་སྐམ་པོ་ཆགས་འགྲོ་བའི་སྐྱོན་ཡོད་ས་རེད། དེ་ལྕེ་རྩེ། ལྕེ་གི་རྩེ་མོ་དེ་ཨ་ནི་ཡི་གེ་སོ་དྲུང་དུ་བཞག་ལྕེ་རྩེ་རྐན་ལ་སྦྱར། རྐན་ལ་ཡར་སྦྱར། འོ་དེ་ཁྱད་ཆོས། དེ་ནས་རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་མཉམ་བཞག་སྒལ་ཚིགས་མདའ་ལྟར་བསྲང་། འགྲམ་པ་ཅུང་ཟད་སྒུར། སོ་ཆུ་རང་བབས་སུ་བཞག་ཨ་ནི་ལྕེ་རྩེ་རྐན་ལ་སྦྱར་ཟེར་དྲུག་པ་དེ་བྱས། དེ་ནས་བདུན་པ་དེ་ག་རེ་རེད་ཟེར་ན། ཨ་ནི་མིག་སྣ་རྩེ་ལ་ཕབ་ཟེར་ཏེ། སྒོམ་རྒྱག་དུས་སྒང་ལ་ལུས་སྣ་རྩེ་ལ་མར་ཕབ་ཟེར་དུས་ལུས་སྣ་རྩེ་གི་ཕྱོགས་ལ་མར་ལྟ་རེད། བས་དེ་ཡིན། ཨ་ནི་རིགས་གཅིག་ལྟ་བས་དེ་མིག་བཙུམ་ན་ཡག་ཡོད་རེད། ཁ་ཤས་ལ་ཡང་མིག་སྣ་རྩེ་གི་ཕྱོགས་ལ་མར་ཕབ་ནས་བཞག་ན་སྒོམ་ཡག་ད་དེ་སོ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 ་རང་གདམ་ག་བྱེད་ཡ་རེད། ལྟ་ཡ་རེད། རིགས་གཅིག་དེ་ནི་མིག་སྣ་རྩེ་ལ་ཕབ་ན་ཅི། མིག་ཁྱོན་ནས་མ་བཙུམ་ན་དེ་ནི་སྒོམ་མ་ཐུབ་ངེས། ཨ་ནི་མར་མིག་བཙུམ་ན་ཡང་ཧ་ཅང་དཔེ་དམ་པོ་མ་ཡིན་པ། རན་པོ་ཅིག་བཙུམ་བསྡད་པ། འོ་དེ་ལ་ཡང་མིག་སྣ་རྩེ་ཕབ། ཁྱད་ཆོས་བདུན་པ་དེ་རེད། ད་ལུས་ནང་ན་ཆོས་བདུན་ལྡན་ཟེར་ཡོངས་གྲགས་དེ་རེད། ད་ཁ་ཤས་ནང་ལ་ཡང་ཨ་ནི་ཕྲག་པ་བསྲང་ཟེར་དུས། ཕྲག་པ་གཉིས་དེ་ཕར་བསྲངས་ན་ཨ་ནི་མཆན་འོག་དེ་ཚོ་སྟོང་པ་ཆགས་ཡོང་གི་རེད་བ། དེ་ནི་གཉིད་མི་ཁུག་ཡ་དང་དེ་འདྲ་གི་བྱེད་པ་ཡོང་གི་རེད། དེ་འདྲ་ཡིན་ཙང་ང་ཚོ་ལུས་ནང་ན་ཆོས་བདུན་ལྡན་ཟེར་ཡ་དེ། ཡང་ལག་གཉིས་མཉམ་བཞག་མ་བྱས་ན་ཡང་ས་གནོན་ཟེར་དུས། ཨ་ནི་རྐང་པ་གཉིས་པུས་མོ་དེ་ལ་མར་འདིར་ས་གནོན་གྱི་ཕྱག་རྒྱ་ཟེར། འདི་ས་གནོན་གྱི་ཕྱག་རྒྱ་ཟེར་དུས་སུ་མར་བཞག་ཡ། དེ་མར་བཞག་དུས་སྒང་ལ་ཡང་མཐེ་བོང་གཉིས་འདི་གི་སྲིན་ལག་གི་རྩ་བ་ལ་གནས་ཀྱི་རེད། མཐེ་བོང་གཉིས་སྲིན་ལག་གི་རྩ་བ་ལ་གནས་ནས་མར་བཞག་ཡ། ཡང་ན་མཐེ་བོང་དེ་ནི་སྲིན་ལག་གི་རྩ་བ་ལ་མ་གནས་ནས་དུས་སུ་མར་བཞག་ན་ཡང་འགྲིག་གི་རེད། གང་ལྟར་ས་གནོན་གྱི་རྣམ་ས་གནོན་ཟེར་ཡ་དེ་རེད། ས་གནོན་གྱི་ཕྱག་རྒྱ་ཟེར། སངས་རྒྱས་བཅོམ་ལྡན་འདས་ས་གནོན་མཉམ་བཞག་ཟེར་དུས་ཕྱག་གཡོན་མཉམ་བཞག་བྱས་གཡས་ས་གནོན་ཟེར་ཡ་དེ་འདྲའི་བསྡད་ན་ཡང་འགྲིག་གི་རེད། ལག་པ་གཉིས་ཀ་ས་གནོན་བྱས་པུས་མོ་སྒང་ལ་མར་བཀབ་ནས་དེ་འདྲའི་བསྡད་ན་ཡང་འགྲིག་གི་རེད། ཨ་ནི་ལག་མཉམ་བཞག་འོ་དེ་སོང་ནས་ལག་པ་འཁྱེར་སྟངས་ཀྱི་ཕྱོགས་ནས་ག་རེ་བྱུང་ན་འགྲིག་པ་རེད། གང་ལྟར་ལུས་ནང་ན་ཆོས་བདུན་ལྡན་ཟེར་ཡ་དེ་འདྲའི་གི་ཐོག་ནས་སྤྱོད་ལམ་འདི་ལ་ཡ་བལྟས་པ་ཡིན་ན། ཨ་ནི་གཞན་གྱིས་ཚུར་བལྟས་ན་དང་བ་འདྲེན་པོ་ཟེར་དུས། མི་གཅིག་དེ་འདྲའི་ལུས་ནང་ན་ཆོས་བདུན་ལྡན་ལ་ཡ་བསྡད་པ་ཡིན་ན། ཨ་ནི་མི་གཞན་དག་གིས་སུ་གིས་མཐོང་ན་ད་སྤྱོད་ལམ་དེ་ཧ་ཅང་གི་དང་བ་འདྲེན་པོ་ཡོང་གི་རེད། མི་སེམས་ལ་ཡ་ཅིག་དང་བ་ཟེར་ད་དད་པ་ཟེར་ན་འོ་དེ་འདྲའི་འདྲེན་དགོས་རེད། སོ་སོ་ཡིན་ན་ཡང་སེམས་གྲུང་པོ་ཡོང་གི་རེད། ག་རེ་ཟེར་ན་དེ་ལས་ལུས་གནད་ཆུད་པ་ཟེར། ང་ཚོ་ནམ་རྒྱུན་སྒོམ་རྒྱག་དུས་སྒོམ་གྱི་དཔེ་དེ་གཙོ་འདོན་བྱས་ནས་སྒོམ་སྐྱོན་མཁན་ཡིན་ན། ཨ་ནི་ལུས་ནང་ན་ཆོས་བདུན་ལྡན་དེ་ལུས་གནད་ཟེར་གི་ལུས་ཀྱི་གནད་འགག་ལུས་གནད་དེ་བསམ་ཟེར་དུས། འོ་དེ་འདྲས་བྱས་ནས་ཨ་ནི་བསྡད་ཡ་རེད། ཨ་ནི་སེམས་དེ་མར་ལྷོད་ལྷོད་མ་ཆགས་ཀྱི་བར་དུ་ཨ་ནི་ལུས་གནད་བསྲང་ཟེར་དུས་བསྡད་སྟངས་ག་འདྲ་དགོས་ཀྱི་འདུག་ད་ནི་འོ་དེ་དོ་སྣང་བྱེད་དགོས་རེད། དཔེར་ན་འདི་འདྲའི་ལུས་ནང་ན་ཆོས་བདུན་ལྡན་གྱི་ཐོག་ལ་ཞུགས་བསྡད་པ་ཡིན་ན། ཨ་ནི་ང་ཚོ་ཅིག་འཕྲོད་བསྟེན་རྒྱུག་ཡ་དང་གོམ་པ་སྤོ་ཡ་དེ་འདྲའི་དུས་ཚོད་མ་བྱུང་། ད་དེ་འདྲའི་བྱེད་དགོས། ལུས་ནང་ན་ཆོས་བདུན་ལྡན་གྱི་ཐོག་ནས་བསྡད་པ་ཡིན་ན། ཨ་ནི་གཉིད་མ་ཁུག་ཡ་དང་གཟུགས་པོ་སྲང་པོ་ཆགས་ཡ་དང་། ཨ་ནི་དེ་ཚོ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། ལུས་རྩལ་ལ་ཞེ་དྲག་ཕན་པོ་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་གཞུང་ལུགས་ནང་ལ་ཡོངས་སུ་གྲགས་བསྡད་མཁན་གྱི་སྤྱོད་ལམ་འདི་ཧ་ཅང་གི་རྩ་བ་ཆེན་པོ་བརྩི་གི་ཡོད་རེད་ལ། འོ་དེ་འདྲ་ཅིག་ཞུ་ཡ་བྱེད། ད་དེ་ཡིན་ནས་ལུས་གནད་ཟེར་ཡ་གི་ཁོ་ཕན་ཐོགས་ཡོང་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས། དཔེ་ཆ་ནང་ལ་ཡ་ལུས་དྲང་ན་རྩ་དྲང་ཟེར་དུས། ལུས་དེ་དཔེ་ཅིག་མར་ཉལ་བསྡད་ཀྱི་བཟོ་འདྲ། ཕར་ཅིག་བསྟན་བསྡད་ཀྱི་བཟོ་འདྲ། ཨ་ནི་དེ་འདྲ་བྱས་པ་ཡིན་ན་གཟུགས་པོ་དེ་ཉོབ་ཏོ་ཡོང་གི་རེད། དཔེར་ན་ང་ཚོ་མར་ཉལ་བསྡད་ཀྱི་ཡིན་ན་ལམ་སང་གཉིད་ཡོང་འགྲོ་ཡ། འོ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ད་ལྟ་དེ་ལུས་ནང་ན་ཆོས་བདུན་ལྡན་གྱི་ཐོག་ལ་ཞུགས་ཐུབ་པ་ཡིན་ན། ཨ་ནི་ལུས་དྲང་པ་ཡིན་ན་ང་ཚོ་ལུས་ལ་ཡོད་པའི་རྩ་དེ་ཚོ་དྲང་པོ་ལས། རྩ་དྲང་པོ་ཡོད་པ་ལ་བརྟེན་ནས་རྩ་ལ་རྒྱུ་ཡ་གི་རླུང་དང་ཁྲག་དེ་ཚོ་ཨ་ནི་དྲང་པོ་ཡོང་གི་རེད། དེ་ལ་བརྟེན་པའི་འབྲེལ་བ་ཡོད་མཁན་གྱི་ཤེས་པ་དེ་དྲང་པོ་ཡོང་གི་རེད། གསང་པོ་ཡོང་གི་རེད། དེ་འདྲ་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དང་དེ་ལ་བརྟེན་པའི་ཤེས་པ་དྲང་བ་དང་ལྷོད་པ་དེ་འདྲ་ཡོང་གི་རེད། ང་ཚོ་ལུས་སེམས་གང་ག་ཕན་ཚུན་འབྲེལ་བ་ཡོད་ཙང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་བྱས། ད་ང་ཚོ་དེ་ནས་སྒོམ་རྒྱག་དུས་སྒང་ལ་ལུས་ཀྱི་རྣམ་འགྱུར་དེ་འདྲ་ཅིག་བྱས། ཨ་ནི་སྒོམ་མ་བརྒྱབ་ཀྱི་སྔོན་ལ་ཡ་དང་པོ་ང་ཚོ་དབུགས་རོ་བསལ་ཟེར་ཡ་ཅིག་ཡོད་རེད། ང་ཚོ་ནང་པའི་གཞུང་ལུགས་ནང་སྒོམ་རྒྱག་གི་སྔོན་ལ་དབུགས་རོ་བསལ་ཟེར་དུས། ང་ཚོ་གི་གཟུགས་པོ་ནང་ལ་ཡ་རླུང་དེ་རྫོགས་པོ་ཅིག་ཡོད་རེད་བ། རླུང་རོ་ཟེར་དུས་རླུང་རྫོགས་པ་དེ་གད་སྙིགས་བཟོ་འདྲ་དེ་དེ་མར་བཏོན་ཡག་གི་ཆེད་དུ་རླུང་རོ་བསལ་བ་ཟེར་དེ། དེ་ལས་དབུགས་རོ་དགུ་ཕྲུགས་ཟེར་ཡ་ཅིག་རེད། རླུང་རོ་དགུ་ཕྲུགས་ཀྱི་དེ་སྒོམ་མ་བརྒྱབ་སྔོན་ལ་ལུས་གནད་བསྟེན་ཚར་དུས། ལུས་ཀྱི་གནད་ལུས་ནང་ན་ཆོས་བདུན་ལྡན་ལ་ཞུགས་ཚར་དུས། ཨ་ནི་སོ་སོ་གི་དབུགས་རོ་བསལ་བ། དེ་ལས་རླུང་རོ་དགུ་ཕྲུགས་ཟེར་ཏེ། རླུང་རོ་དགུ་ཕྲུགས་ཟེར་ཡ་དེ་ག་རེ་ཟེར་ན། ང་ཚོ་དེ་སྤྱིར་བཏང་རླུང་རོ་དགུ་ཕྲུགས་ཟེར་ཡ་དེ་སྒོམ་གྱི་སྔོན་འགྲོ་བཟོ་འདྲ་ཅིག་རེད་དེ། སྤྱིར་བཏང་ནི་དམིགས་བསལ་གྱི་ཁོ་རང་ཨ་ནི་དབུགས་ལ་དམིགས་པའི་སྒོམ་ཡོད་རེད། དེ་མ་ཚད་པ་ད་ངས་ཆ་ཅན་འདྲ་ཅིག་བྱས་པ་ཡིན་ན་ང་ཚོ་ཞོགས་ཀས་སྔ་པོ་དེ་ལ། ཨ་ནི་ཡར་ལངས་མ་ཐག་ནས་ཨ་ནི་ཕྱག་འཚལ་ཡ་རེད། ཡོན་ཆབ་ཕུལ་ཡ་རེད། ཨ་ནི་ཕྱག་འཚལ། ཨ་ནི་མར་ལུས་ནང་ན་ཆོས་བདུན་ལྡན་ཐོག་ལ་བཞུགས། དེ་ནི་དང་པོ་རླུང་རོ་ཟེར་ནས་རླུང་རོ་དགུ་ཕྲུགས་ཟེར། རླུང་རོ་དགུ་ཕྲུགས་བྱེད་དུས་གང་ག་རེ་རེད། དགུ། དཔེར་ན། སོ་སོ་གི་དབུགས་དེ་སྣ་བུག་གཡས་པ་ནས་རིང་པོ་ཡར་འཐེན། ཡར་འཐེན་ནས་རྫོགས་རྫོགས་བར་དུ་རིང་པོ་ཡར་འཐེན་གི་རེད། དེ་ནས་མར་གཡོན་པ་ནང་ནས་མར་བཏང་། གཡས་པ་ནང་ནས་ཚུར་རྔུབ། གཡོན་པ་ནང་ནས་ཕར་བཏང་ཡ་ལ་དེ་ལག་པ་དེ་མཛུབ་གུ་དེ། དཔེར་ན་ང་ཚོ་མང་ཤོས་ལ་ཡ་ཐལ་མོ་དང་མཛུབ་མོ་གི་ཀ་གནས་བྱེད་ཀྱི་འདུག་བ། དེ་འདྲ་མ་ཡིན་པ་ང་ཚོ་མཐེབ་སྲིན་གཉིས་ཟེར་དུས། མཐེ་བོང་། སྲིན་ལག་ཟེར་དུས་དེ་རེད། ཁྱེད་ད་ང་ཚོ་མཛུབ་མོ་ལྔ་ལ་ད་སློབ་ཕྲུག་ཕྲུ་གུ་ཚོ་གཅིག་བྱས་ན་དོ་སྣང་མེད་པ་ཡིན་གྱི་རེད། མཛུབ་མོ་ལྔ་ལ་ཡ་སྤྱིར་བཏང་ང་ཚོ་མཛུབ་མོ་ལ་དེ་རིང་ཁོ་བྱེ་བྲག་སོ་སོ་མིང་ཡོད་རེད་བ། མཐེ་བོང་ཟེར་རེད་དེ་ལས། མཛུབ་མོ། གོང་མོ། སྲིན་ལག་མཐེའུ་ཆུང་ཟེར་ནས། ད་མཐེབ་སྲིན་རྒྱག་ཟེར་དུས་མཐེ་བོང་དང་སྲིན་ལག་གཉིས་དེ་གལ་ཆེན་པོ་ཡོད་རེད། ད་དེ་ཡང་རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཅིག་རེད། དཔེར་ན་ང་ཚོ་སྔགས་ཀྱི་སྐབས་སུ་ནང་མཆོད་བསང་དུས་སྒང་ལ་སྲིན་ལག་ཟེར། མཐེ་བོང་དང་སྲིན་ལག་གཉིས་ཀྱི་ནང་མཆོད་བསང་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་དེ་ལས་སྲིན་ལག་གི་རྩ་བ་གནས་དགོས་ཡ་ལ་སོགས་པ་ད་མཛུབ་ཀྱི་སྲིན་ལག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དཔེར་ན་ང་རང་ཚོ་དེ་སྔའི་ཞར་བྱུང་འཕྲུལ་ཆས་སོགས་ལ་ཆགས་སོང་། ང་ཚོ་མི་ལ་ཡ་གདོན་འདྲེ་དེ་འདྲ་ཞུགས་ཡ་འདུག་བ། གདོན་འདྲེ་ཞུགས་དུས་ཙམ་པ་གདོན་འདྲེ་ཞུགས་ཚར་དུས་ཨ་ནི་སྲིན་ལག་རྩ་བ་དེ་སྐུད་པ་དམར་པོ་གིས་བསྡམས་བཞག་པ་ཡིན་ན་ཨ་ནི་ཀྱི་གདོན་འདྲེ་ཕར་འགྲོ་མ་ཐུབ་ཡ་ཁོ་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་འདུག་བ། དེ་ཁྱེད་རང་ཚོ་དོ་སྣང་བྱེད་དང་། གདོན་འདྲེ་ཞུགས་སོང་ན་སྲིན་ལག་དེ་སྐུད་པ་དམར་པོ་ཅིག་གིས་བསྡམས་དང་། ཡང་ན་སྐུད་པ་ནག་པོ་ཅིག་གིས་བསྡམས་དང་། ཨ་ནི་ཞུགས་བསྡད་མཁན་གྱི་འདྲེ་དེ་ལ་དཀའ་ངལ་ཞེ་པོ་སྤྲད་ཀྱི་རེད། ཕར་འགྲོ་ཐུབ་ཀྱི་མ་རེད་ཁོ། ཧོ་དེ་བྱས་ཙང་ད་ག་འདི་སྲིན་ལག་དེ་མཐེབ་སྲིན་གཉིས་དེ་སྦྱར་ནས་སྐད་ཆ་འཕྲོད་འགྲོ་གི་འདུག་དང་པོ་སྣ་བུག་གཡས་པ་ནང་ནས་དབུགས་ཡར། གཡོན་པ་ནང་ནས་ཡར་རིང་པོ་རྔུབ་བྱས་ཏོ། གཡས་པ་དེ་བཀག་མཐེ་བོང་གིས་བཀག་གཡོན་པ་ནང་ནས་རིང་པོ་ཡར་རྔུབ། དེ་ནས་སྲིན་ལག་གིས་དེ། དེ་ལ་སྲིན་ལག་ཟེར་གི་རེད། དེ་ལ་ཡ་སྲིན་ལག་གིས་གཡོན་པ་དེ་བཀག་ནས་གཡས་པ་ནང་ནས་མར་བཏང་། དེ་འདྲའི་བྱས་ནས་གཡས་པ་ནང་ནས་ལན་གསུམ་རྔུབ། གཡོན་པ་ནང་ནས་ལན་གསུམ་ཕར་བཏང་སོང་ཨ། ཡང་གཡོན་པ་ནང་ནས་ལན་གསུམ་ཚུར་རྔུབ། གཡས་པ་ནང་ནས་ལན་གསུམ་བཏང་། དེ་ནི་དྲུག་བརྩི་གི་རེད། དེ་ནས་སྣ་བུག་གཉིས་ཀ་ནང་ནས་ཚུར་རིང་པོ་རྔུབ། ཨ་ནི་སྣ་བུག་གཡས་ཀ་ནང་ནས་ཕར་རིང་པོ་ཐེངས་གསུམ་བཏང་པ་ཡིན་ན་ཨ་ནི་དེ་རེད། རླུང་རོ་དགུ་ཕྲུགས་ཟེར་ཡ་དེ་རེད། ག་རེ་ཟེར་ན་དེ་ང་ཚོ་དེང་སང་རླུང་གི་ལུས་ཀྱི་ཡོ་ག་ད་དབུགས་ཀྱི་རྣལ་འབྱོར་ཟེར་གི་འདུག་ཨ། དབུགས་སྦྱོང་བྱེད་ཡ་གི་འོ་དེ་ཚོ་ནང་ལ་ཡ་དེ་མང་པོ་ཡོང་གི་འདུག་འོ་དེ་རེད། ང་ཚོ་ནང་གཞུང་ནང་བྱས་པ་ཡིན་ན་རླུང་རོ་དགུ་ཕྲུགས་ཟེར་ཡ་དེ་རེད། རླུང་རོ་ཟེར་དུས་རླུང་རོ་ཟེར་དུས་ག་རེ་རེད། ང་ཚོ་གཟུགས་པོ་ནང་ལ་ཡོད་ཀྱི་རླུང་བཙོག་པ་དེ་ཕར་བཏང་། ཕྱི་ལོགས་ཀྱི་ཁོར་ཡུག་ནང་ཡོད་བསྡད་མཁན་གྱི་འཚོ་རླུང་དེ་ཚུར་ལེན་གྱི་ཡོད་རེད། འཚོ་རླུང་དེ་གཟུགས་པོ་ལ་ཚུར་དགོས་ཀྱི་ཡོད་རེད། ང་ཚོ་འཚོ་རླུང་ཟེར་མཁན་དེ་མ་འདང་ནས་ད་ང་ཚོ་གཟུགས་པོ་བཅུད་དེ་ཚོ་ཉམས་འགྲོ་གི་རེད་བ། དེ་ཡིན་ཙང་འཚོ་རླུང་ཚུར་རག་ཡག་གི་ཆེད་དུ། གལ་སྲིད་བྱུང་བ་ཡིན་ན་སོ་སོ་ཁང་པ་ནང་ལ་མ་ཡིན་པ་ཡུལ་ལྗོངས་དེ་འདྲ་སྤང་དང་ཨ་ནི་ཤིང་སྡོང་དེ་འདྲ་སྔོ་ལྗང་ཅན་གྱི་དེ་འདི་སྐྱེད་ཚལ་ལ་འགྲོ་ནས་དེ་བྱེད་དགོས་ཀྱི་རེད། གནད་འགག་ཆེན་པོ་རེད། ག་རེ་སངས་རྒྱས་བཅོམ་ལྡན་འདས་སྒོམ་རྒྱག་ས་བསམ་གྱིས་ས་སྒྲུབ་པ་ཉམས་ལེན་གང་ག་ཨ་ནི་ཤིང་སྡོང་འོག་ལ་གནང་གི་འདུག་བ། དེ་དང་ང་ཚོ་ནི་གནད་འགག་ཆེན་པོ་ཡོད་རེད། ཡིན་གཅིག་མིན་གཉིས་ཁང་པ་དང་རླུང་བཙོག་པ་ཡོད་ས་དེ་འདྲ་མ་ཡིན་པ་བྱས། མཁའ་རླུང་གཙང་མ། ཨ་ནི་ཤིང་དང་ཨ་ནི་སྐྱེད་ཚལ་དང་མེ་ཏོག་དང་དེ་འདྲ་སྤང་ལྗོངས་དེ་འདྲའི་ལྷོད་ལྷོད་ཡོད་ས་ན། སྤྱིར་བཏང་ནི་ཁ་དོག་ལྗང་གུ་དེ་ང་ཚོ་ཧ་ཅང་གི་མཐོང་པ་ཡིན་ན་གཟུགས་པོ་སེམས་པ་ལ་འཕྲོད་ཡག་དང་གཟུགས་པོ་སེམས་པ་ལྷོད་ལྷོད་ཆགས་ཡག་གི་ཁ་དོག་བཟང་པོ་རེད། ག་རེ་ཟེར་ན་དོན་གྲུབ་པ་གི་ཁ་དོག་དེ་ལྗང་གུ་རེད། རྗེ་བཙུན་སྒྲོལ་མའི་སྐུ་མདོག་ལྗང་གུ་དེ། ལས་ཀྱི་ལྷ། འཕྲིན་ལས་ཀྱི་ལྷ། འོ་དེ་ཚོ་གི་སྐུ་མདོག་ལྗང་གུ་རེད་བ། ཁ་དོག་ནང་ནས་ལྗང་གུ་དེ་གི་མི་བསམ་བློ་ན་ཚ་ལ་ཕན་ཡ་ལ་སོགས་པ། འོ་དེ་འདྲ་ཡོད་ཙང་སྔོ་ལྗང་ཅན་ལས་ཨ་ནི་དེ་ནས་སྒོམ་བྱས་ནས་སྐྱེད་ཚལ་ལ་གནས་དགོས་ཡ་དེ་ཚོ། ཁ་དོག་ལྗང་གུ་གི་ཆ་ནས་ཧ་ཅང་གི་རྟེན་འབྲེལ་བཟང་པོ་རེད། ང་ཚོ་ནང་ཆོས་ནང་ནས་དཔེ་ཆ་ཁྲིད་དུས། ལས་བཞི་ལྷུན་གྱིས་གྲུབ་པ་དོན་ཡོད་གྲུབ་པ་ལྗང་གུ་ཁ་དོག་ཆོས་ཅན་ཟེར་ཏེ། ཁ་དོག་ལྗང་གུ་དེ་ཞེ་པོ་རྩ་ཆེན་པོ་བྱས་ནས་བསླབ་གི་རེད། རྟེན་འབྲེལ་གྱི་གནད་ཡོད་རེད། དེ་འདྲ་ཡིན་ཙང་ཁོ་དེའི་ཆ་ནས། དཔེར་ན་མི་ངལ་གསོ་ཐེབས་དགོས་ཡོད་ན་ཡིན་གཅིག་མིན་གཉིས་ཁ་དོག་ལྗང་གུ་ཡོད་ས་ཅིག་ལ་བསྡད་ནས་བལྟས་བསྡད་པ་ཡིན་ན་ལྷོད་ལྷོད་བསྡད་ཀྱི་ཡིན་ན་ནི་ངལ་གསོ་ཐེབས་བྱེད་ཡ། འོ་དེ་འདྲ་གི་རྟེན་འབྲེལ་གྱི་གནད་ཞེ་དྲག་ཡོད་རེད། འོ་དེ་འདྲ་བྱས། ད་དེ་ནི་ང་ཚོ་ག་རེ་ཟེར་རླུང་རོ་བསལ་ཟེར་དུས་རླུང་རོ་བསལ་ང་ཚོ་ནམ་རྒྱུན་དབུགས་སྤྱིར་བཏང་དབུགས་བཏང་སྟངས་དེ་དེ་འདྲ་རེད། ད་ང་ཚོ་དབུགས་དེ་ཁྱད་མཚར་ཡོད་རེད། ཕར་བཏང་ནས་མ་རྫོགས་གོང་ནས་ཚུར་རྔུབ་འགྲོ་མཁན། ཚུར་རྔུབ་ནས་ཕྱི་ལོགས་ཀྱི་རླུང་ཡག་དེ་མ་སླེབས་གོང་ནས་ཕར་བཏང་འགྲོ་མཁན་དེ་འདྲའི་རླུང་གི་ཁུག་པ་དེ་ཐུང་ཐུང་ནང་ལ་བེད་སྤྱོད་བཏང་དུས་རེད། དེ་ཡིན་ཙང་ང་ཚོ་དབུགས་སྦྱོང་གི་སྐབས་ལ་ཡིན་གཅིག་མིན་གཉིས་དབུགས་དེ་ཚུར་ནང་དུ་རིང་པོ་ལེན་ནས་རྫོགས་རྫོགས་བར་དུ་ཕྱི་ལོགས་ཀྱི་རླུང་གང་ག་དགའ་ཅན་གྱི་ནང་ལོགས་ལ་སླེབས་བཅུག་དེ་ནས་ཏོག་ཙམ་བཞག་དབུགས་ལ་ཡ་རྔུབ་པ་དང་གནས་པ་དང་ཕར་བཏང་བ་གསུམ་ཡོད་རེད། དངོས་གནས་བྱས་ན་གསུམ་ལ་བསམ་བློ་བཏང་ནས། དེ་ནས་ཕར་བཏང་དུས་སྒང་ལ་ཡ་ ཆ་ཚང་རླུང་རིང་པོ་བྱས་ནས་ཕར་རྫོགས་རྫོགས་བར་དུ་བཏང་ན་ཨ་ནི་རླུང་རོ་ཟེར་དུས་རླུང་རྫོགས་པ་དེ་ཕར་རྫོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་རླུང་རོ་དགུ་ཕྲུགས་ཟེར་ཡ་དེ་ང་ཚོ་དཔེ་ཆ་ནང་ལ་ཡོང་བསྡད་ཡ་དེ། ལུས་གནད་བསྲང་། ཨ་ནི་རླུང་རོ་བསལ། དེ་ནས་མར་སྒོམ་རྒྱག་ཡག་གི་འགོ་བཙུགས། ག་རེ་ཡིན་ན་དངོས་གཞི་ག་རེ་ཡིན་ན་ད་སོ་སོ་སྒོམ་ཡག་གི་དངོས་པོ་ག་རེ་ཡིན་ན། དེ་ད་ལྟ་ངས་སྒོམ་གྱི་དམིགས་པ་གི་ངོ་སྤྲོད་ཀྱི་ནང་ལ་མར་ཡོང་རེད་ད། སྒོམ་རྒྱག་དུས་སྒང་ལ་ལུས་ཀྱི་རྣལ་འབྱོར་ཟེར་ན་མི་འདུག་སྔོན་ལ་བྱེད་དགོས་ཡག་གི་རླུང་རོ་བསལ་ཡག་རླུང་རོ་དགུ་ཕྲུགས་སྒོམ་ནས་བྱེད་སྟངས་དེ་གི་དེ་རགས་རིམ་གྱིས་ཞུས་ཚར་བ་ཡིན། ད་དེ་ནས་ང་ཚོ་སྒོམ་གྱི་དམིགས་པ་ཟེར་ཡ་དེ་རེད། སྒོམ་གྱི་དམིགས་པ་དེ་ལ་ཡ་རྒྱ་ཆེན་པོ་ཞེ་པོ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་སྐབས་སུ་མར་བསྟན་བཞག་ཡག་གི་དམིགས་པ་དེ་ལ་ཡ་ས་བཅད་བཞིའི་ཐོག་ལ་ཡོང་གི་རེད། ཁྱབ་པའི་དམིགས་པ། སྤྱད་པ་རྣལ་འབྱོར་གྱི་དམིགས་པ། མཁས་པའི་དམིགས་པ། ཉོན་མོངས་རྣམ་སྦྱོང་གི་དམིགས་པ་ཟེར་དེ་དམིགས་པ་ཁག་བཞི་གསུངས་པ་རེད། རེ་རེ་ལ་ཡ་དབྱེ་བ་ནང་ཚན་ཡོད་རེད། ཁྱབ་པའི་དམིགས་པ་བཞི་རེད། ད་ག་ནང་བཞིན་གྱི་སྤྱད་པ་རྣལ་འབྱོར་གྱི་དམིགས་པ་ལྔ། མཁས་པའི་དམིགས་པ་ལྔ། ཉོན་མོངས་རྣམ་པར་འཇོམས་པའི་དམིགས་པ་གཉིས་ཟེར་ནས། འོ་དེ་འདྲ་མ་ཡོང་གི་ཡོད་རེད། ད་དེ་གའི་ངས་མར་རྟེན་འབྲེལ་གྱི་ཚུལ་དུ་རྣམ་པ་ཚོ་དེ་ཡང་གཞུང་ལུགས་ཆེན་མོ་ནང་གི་ཐ་སྙད་ཡིན་ཙང་དེ་ཚོ་ལ་ཡ་བག་ཆགས་ཡོང་ཡག་དང་དོ་སྣང་ཡོང་ཡག་གི་ཆེད་དུ་མི་ས་བཅད་བཟོ་འདྲ་ཅིག་གི་ཐོག་ནས་ངས་ཧྲོ་ཧྲོ་ཞིག་ཞུ་གི་ཡིན། མ་གཏོགས་ལས་དང་པོ་བ་ལ་ཡ་དམིགས་པ་ཐམས་ཅད་ཨ་ནི་གཏད་ནས་སྒོམ་དགོས་ཡ་ཡོད་མ་རེད། དམིགས་པ་སྟབས་བདེ་ཤོས་ལས་སླ་ཤོས་ཅིག་གི་ཐོག་ནས་ད་ང་ཚོ་ཐུན་ལྔ་པ་དེ་ནང་ལ་མར་དམིགས་བསལ་བྱས་ནས་ཞུ་ཡོང་གི་རེད། ཡིན་ན་ཡང་ད་ལྟ་ངས་འདི་གཞུང་ལུགས་ཀྱི་ཐ་སྙད་རྩ་བ་ཆེན་པོ་དེ་གའི་དེ་རྣམ་པ་ཚོ་དོ་སྣང་དང་དེ་འདྲ་ཡོང་ཡག་གི་ཆེད་དུ་མར་ཞུ་གི་ཡོད། དེ་ཡིན་ཙང་དམིགས་པ་དེ་ཡ་ཨ་ནི་མདོ་ཡི་སྐབས་སུ་བྱུང་ཡོང་ཡག་གི་མདོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལ་མར་སྟོན་བསྡད་ཡག་གི་དམིགས་པ་དེ་ལ་ཡ་ཁྱབ་པའི་དམིགས་པ། ཁྱབ་པའི་དམིགས་པ་དེ་ལ་བཞི་ཡོད་རེད། ཁྱབ་པའི་དམིགས་པ་བཞི་པོ་དེ་ག་རེ་རེད་ཟེར་ན། དེ་ནི་ང་ཚོ་རྣམ་པར་རྟོག་པའི་གཟུགས་བརྙན། རྣམ་པར་རྟོག་པ་མེད་པའི་གཟུགས་བརྙན། དེ་ནི་དངོས་པོའི་མཐའ། དགོས་པ་ཡོངས་སུ་གྲུབ་པ་ཟེར་དེ་ཁྱབ་པའི་དམིགས་པ་བཞི་རེད། ད་ག་ནང་བཞིན་གྱི་སྤྱད་པ་རྣམ་པར་སྦྱོང་བའི་དམིགས་པ་ལྔ་རེད། སྤྱད་པ་རྣམ་སྦྱོང་གི་དམིགས་པ་ལྔ་ག་རེ་རེད། དཔེར་ན་མི་ཞེ་སྡང་ཚ་པོ་ཡིན་ན་ཨ་ནི་བྱམས་པ། སེམས་ཅན་སུ་དང་སུ་ཡིན་ན་ཡིད་འོང་གི་བྱམས་པ། ཡང་ན་བདེ་བ་འཕྲད་འདོད་ཀྱི་བྱམས་པ་སྒོམ་ཡ། ཨ་ནི་ཞེ་སྡང་ཅན་གྱི་དམིགས་པ་དེ་བྱམས་པ་སྒོམ་དགོས་ཡ། ད་ག་ནང་བཞིན་གྱི་འདོད་ཆགས་ཅན་ཡིན་ན་ཨ་ནི་མི་སྡུག་པ་དམིགས་པ་སྒོམ་དགོས་ཡ་རེད། འདོད་ཆགས་ཤུགས་ཆེན་པོ་ཡིན་ན་གང་ལ་ཆགས་ས་གི་ཡུལ་ལ་ཡ་ཡིད་དུ་མི་འོང་བའི་རྣམ་པ། དཔེར་ན་ཨ་ནི་ཀེང་རུས་དང་། འོ་དེ་ནི་རྨ་ཆེ་བ་དང་རྨ་གནག་པ་དང་རྨ་སྔོ་བ་དང་འབུ་ཞིག་པ་དང་ཨ་ནི་རྒྱུས་པ་གི་གྲང་དྲོད། མདོར་ན་མི་གཙང་བའི་གོང་བུ་དེ་འདྲ་གི་མི་གཙང་བའི་ཡིད་དུ་མི་འོང་བའི་རྣམ་པ་སྒོམ་ཡ། འདོད་ཆགས་ཅན་ཡིན་ན་གང་ལ་ཆགས་ས་གི་ཡུལ་ལ་མི་སྡུག་པའི་རྣམ་པ་སྒོམ་ཡ། འདོད་ཆགས་ཅན་ཞེ་སྡང་ཅན། གཏི་མུག་ཅན་ཡིན་ན་རྟེན་འབྲེལ་སྒོམ་དགོས་ཡ། གཏི་མུག་ཟེར་དུས་རིག་པ་མེད་འགྱོ། གང་དྲན་རྒྱུ་ཚང་རྒྱུ་མེད་མཁན་ཡིན་ན་རྟེན་འབྲེལ་གྱི་སྐོར་དེ་མང་པོ་བསམ་བློ་བཏང་པ་ཡིན་ན་རིག་པ་ཡག་རུ་འགྲོ་གི་རེད། དེ་ཡིན་ཙང་རྟེན་འབྲེལ་གྱི་གཏི་མུག་ཅན་ཡིན་ན་རྟེན་འབྲེལ་སྒོམ་དགོས་ཡ། དེ་ནས་ང་རྒྱལ་ཤུགས་ཆེན་པོ་ཡོད་མཁན་ཡིན་ན་ཁམས་ཀྱི་རབ་དབྱེ་སྒོམ་དགོས་པ་དེ་འདྲ་རེད། ང་རྒྱལ་ཤུགས་ཆེན་པོ་སྟེ་ང་རང་གཅིག་པུ་ང་ལས་ལྷག་པ་སུ་གཅིག་མེད་བསམ་དེ་གི་མི་ང་རྒྱལ་ཅན་ཡོད་ར། དེ་གི་ཁམས་ཀྱི་རབ་དབྱེ། དམིགས་པ་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་རྟེན་མ་རྣམ་ཤེས་ཁམས་དྲུག་ཁམས་དེ་ཚོ་རྒྱ་ཆེན་པོ་ཤེས་བྱའི་རྣམ་གྲངས་མཐའ་ཡས་པ་ལ་ཕར་འགྲོ་བཞག་དུས་ཁོ་ང་རྒྱལ་དེ་མར་ཆག་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་གྱི་རྣམ་རྟོག་ཅན་ཡིན་ན་མི་རྣམ་རྟོག་ཅན་པོ་གྱི་བསམ་བློ་འདྲ་མི་འདྲ་འཁོར་དེ་ངས་བསམ་བློ་རང་འཁོར་ནས་སྨྱོན་པ་ནང་བཞིན་ཆགས་འགྲོ་མཁན་དེ་འདྲའི་གི་རྣམ་རྟོག་ཅན་ཡིན་ན་དབུགས་འབྱུང་རྔུབ་ང་ཚོ་དབུགས་ལ་དམིགས་དགོས་ཡ། དེ་གས་དེ་སྤྱད་པ་རྣམ་པར་སྦྱོང་ཟེར་དུས་མི་ཁོ་རང་རང་བཞིན་གྱི་ཁམས། སྤྱད་པ་མི་འདྲ་བ་སྤྱོད་ལམ་མི་འདྲ་བའི་དབང་གིས་ད་དམིགས་པ་མི་འདྲ་བའི་བཟུང་ནས་ཨ་ནི་དེ་འདྲའི་སྦྱོང་ཡ་རེད། དེ་ལ་ཡ་ཨ་ནི་སྤྱད་པ་རྣམ་སྦྱོང་གི་དམིགས་པ་ལྔ་ཟེར། ད་ག་ནང་བཞིན་གྱི་ཨ་ནི་མཁས་པའི་དམིགས་པ་ལྔ་ཟེར། ཕུང་པོ་དམིགས་པ། ཁམས་ལ་དམིགས་པ། སྐྱེ་མཆེད་ལ་དམིགས་པ། རྟེན་འབྲེལ་ལ་དམིགས་པ། གནས་དང་གནས་མ་ཡིན་པ་ལ་དམིགས་པ་ལྔ་སྟེ། མཁས་པའི་དམིགས་པ་ལྔ་ཟེར། ད་ཉོན་མོངས་རྣམ་པར་སྦྱོང་བའི་དམིགས་པ་གཉིས་དེ་ག་རེ་རེད་ཟེར་ན། ཉོན་མོངས་པ་མངོན་གྱུར་བ་ཕར་སྤང་ཡག་གི་དོན་དུ་ཡིན་ན་དམིགས་པ་དེ་ཁམས་གོང་འོག་ལ་ཞི་རགས་སུ་ལྟ་བ། འདོད་པའི་ཁམས་ལྟ་བུ་ལ་འདོད་ཆགས་ཡོད་ན་འདོད་པའི་ཉོན་མོངས་མེད་པ་བཟོ་ཡག་གི་ཆེད་དུ་མངོན་གྱུར་བ་སྤང་ཡག་གི་ཆེད་དུ་ཡིན་ན་ཨ་ནི་འདོད་པ་ལ་གྱི་སྡུག་བསྔལ་མང་བ། ཚེ་ཐུང་བ། ནད་མང་བ། འདོད་པ་ཟེར་ཡག་དེ་རགས་པ་སྡུག་བསྔལ་གྱི་གནས་ཡིན་པ། ཁམས་གོང་མ་དེ་ཚོ་ཞི་བ། དེ་ལས་ལྡོག་པ། ཚེ་རིང་བ། ནད་མེད་པ། ད་དེ་འདྲ་གི་པའི་ཞི་བའི་ཐར་པ་གི་རང་བཞིན་ཞི་བདེ་གི་རྣམ་པ་ཡིན་པ་ཡ། ཁམས་གོང་འོག་ལ་ཞི་རགས་ཀྱི་རྣམ་པ་དམིགས་ཡ་དེ་ཉོན་མོངས་མངོན་གྱུར་བ་སྤངས་པའི་དམིགས་པ་རེད། ཉོན་མོངས་ས་བོན་དང་བཅས་པ་སྤངས་པའི་དམིགས་པ་དེ་ལ་ཡ་དེ་ནི་བདག་མེད་པ་དང་ཨ་ནི་མི་རྟག་སོགས་16་དང་སྟོང་པ་ཉིད་དེ་གའི་དེ་ཨ་ནི་ཉོན་མོངས་ས་བོན་དང་བཅས་པ་སྤངས་པའི་དམིགས་པ་དེ་ཧ་ཅང་ཕྲ་མོ། ད་སྟོང་པ་ཉིད་ཀྱི་དོན་ལ་དམིགས་དགོས་ཀྱི་རེད། མི་རྟག་སོགས་16་གི་ལ་དམིགས་ནས་ཨ་ནི་ཉོན་མོངས་སྤང་དགོས་པ་ཡིན་ཙང་ས་བོན་དང་བཅས་པ་སྤངས་པའི་དམིགས་པ་དེ་རེད། ཉོན་མོངས་དམིགས་པ་རྣམ་པ་གཉིས་རེད། ད་དེ་གི་ནང་ནས་ང་ཚོ་ཡང་ཡི་གེ་ལས། ཁྱབ་པའི་དམིགས་པ་གི་ནང་ནས་ངས་འགྲེལ་བཤད་ཕྲན་བུ་ཞུས་པ་ཡིན་ན། རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན། རྣམ་པར་རྟོག་པ་མེད་པའི་གཟུགས་བརྙན་ཟེར་ཡ་དེ། ཞི་གནས་དང་ལྷག་མཐོང་གི་དམིགས་པ་རེད། ཁ་སང་གོང་དུ་ཞུས་བསྡད་པ་གི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་དམིགས་པ་དེ་རྣམ་པར་རྟོག་པ་མེད་པའི་གཟུགས་བརྙན་ཟེར་ཡ་དེ་རེད། རྣམ་པར་རྟོག་པ་མེད་ཟེར་ཞི་གནས་ཀྱི་སྐབས་སུ་དཔྱད་པ་དཔྱད་དགོས་ཡོད་མ་རེད་བ། རྣམ་པར་རྟོག་པ་ཟེར་ད་དཔྱད་པ་དཔྱད་པ་དེ་རེད། དཔྱད་པ་མ་བྱས་ནས་དམིགས་ཡ་ག་རེ་རེད་ཟེར་ན་ཨ་ནི་གཟུགས་བརྙན་ཟེར་དེ། ལྷག་མཐོང་གི་དམིགས་པ་དེ་ལ་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན། ལྷག་མཐོང་གི་སྐབས་སུ་ཞི་གནས་ཀྱི་ངང་ནས་སེམས་རྩེ་གཅིག་པའི་ངང་ནས་ཨ་ནི་བོད་ཀྱི་དཔྱད་པ་བྱས་ནས་འགྲོ་ཡ་དེ་ལ་ཡང་ལྷག་མཐོང་གི་སྒོམ་ཡིན་པ། དེ་གི་དམིགས་པ་དེ་ལ་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན། ད་མདོར་ན་ཞི་གནས་དང་ལྷག་མཐོང་གི་དམིགས་པ་གཉིས་དེ་རེད། དེ་ལས་གཟུགས་བརྙན་ཟེར་དགོས་ཡ་ག་རེ་རེད། ང་ཚོ་སྒོམ་རྒྱག་པའི་སྐབས་སུ། ཨ་ནི། སྒོམ་བྱ་དམིགས་པ་གང་དང་གང་ཡིན་ན་དངོས་པོ་དེ་རང་མཚན་པ་དེ་ང་ཚོ་གི་བློ་ལ་སླེབས་དགོས་ཡོད་མ་རེད། སྒོམ་དགོས་ཡོད་མ་རེད། རང་མཚན་པ་དེ་སླེབས་ཐུབ་དགོས་ཡོད་མ་རེད་གང་ལྟར། འོ་དེ་ཡིན་ཙང་དེ་གི་རྣམ་པའང་། དེ་གི་དོན་སྤྱི། ད་ང་ཚོ་དཔེ་ཆ་ནས་བཤད་པ་ཡིན་ན་དོན་སྤྱི་ལབ་དགོས་རེད། དོན་སྤྱི་ཟེར་ནས་རྣམ་པ་ཚོས་ཤེས་ཀྱི་མི་འདུག་ན། དཔེར་ན་སོ་སོ་སྔས་མ་འགྲོ་མྱོང་ས་གི་ཆུ་རྫིང་འདྲ་ཅིག་ཡིན་ན་འདྲ། སོ་སོ་གི་ཁང་པ་ཡིན་ན་འདྲ། ཨ་ནི་སོ་སོ་གི་མིག་གིས་མ་མཐོང་བའི་གནས་སྐབས་ནས་བསམ་བློ་བཏང་ན་དེ་དང་འདྲ་བ་ཅིག་བློ་ལ་འཆར་ཡོང་གི་འདུག་བ། དེ་ལ་དོན་སྤྱི་ལབ་དགོས་རེད། མདོ་ཡི་སྐབས་སུ་དོན་དེ་ཡི་མཚན་མ་ཟེར་མཁན་འདྲ། རྣམ་པ་ཟེར་མཁན་འདྲ། ད་དེ་འདྲ་གི་མིང་མང་པོ་ཡོང་གི་རེད། མདོར་བསྡུས་ན། དངོས་པོ་གང་དང་གང་བསྒོམས་པ་ཡིན་ན་དེ་དང་འདྲ་བ་ཅིག་འོ་དེ་འདྲའི་སོ་སོ་ཡིད་ཀྱི་གསར་པ་ཅིག་དོན་སྤྱི་སྤྲོད་ནས་ཅིག་བཟོས་བཞག་རྒྱུ་ལ་གཟུགས་བརྙན་ལབ་དགོས་རེད། གཟུགས་བརྙན་ཟེར་དུས་སྒང་ལ་ང་ཚོ་བྱད་བཞིན་དངོས་གནས་མ་ཡིན་པ་བྱད་བཞིན་མེ་ལོང་ནང་འཆར་ཡོང་བ་དེ་ལ་གཟུགས་བརྙན་ལབ་དགོས་འདུག་འོ་དེ་དང་འདྲ་བ། སྒོམ་རྒྱག་པའི་སྐབས་སུ་སོ་སོ་ཡིད་ཀྱི་རྟོག་པ་གི་ཕ་གི་ལ་དོན་སྤྱི་ཅིག་འཆར་བཅུག་ནས། ཨ་ནི་དེ་ལ་ཡ་སེམས་གཏད་བསྡད་པ་ཡིན་ཙང་ཨ་ནི་དེ་ལ་གཟུགས་བརྙན་ལབ་དགོས་རེད། འོ་དེ་འདྲ་རེད། དེ་ཡིན་ཙང་རྣམ་པར་རྟོག་པ་དང་བཅས་པ་གཟུགས་བརྙན། རྣམ་པར་རྟོག་པ་མེད་པའི་གཟུགས་བརྙན་ཟེར་ཡ་གཉིས་ནི་ཞི་གནས་དང་ལྷག་མཐོང་གི་དམིགས་པ་བྱེད། ད་དེ་ནི་མ་ང་ཚོ་ག་རེ་ཟེར་དགོས་རེད། ད་དམིགས་པ་ཟེར་མཁན་དེ་མ་གཞུང་གི་བསྟན་སྟངས་བྱས་པ་ཡིན་ན་ད་དེ་འདྲ་ཡོང་གི་འདུག་བ། སློབ་དཔོན་བྱང་ཆུབ་སེམས་དཔའི་གི་དགོངས་པ་རེད་གསུང་གི་ཡོད་རེད། ད་མདོ་ཡི་ད་གའི་གི་དམིགས་པ་དེ་ཚོ་ཡང་དགོངས་པ་འགྲེལ་ཡོང་དུས་མ་གསུང་སྟངས་དེ་སློབ་དཔོན་བྱང་ཆུབ་སེམས་དཔའི་རྒྱ་གར་པཎྜི་ཏ་མཁས་པ་བསམ་གྱིས་མི་ཁྱབ་པ་དེའི་གི་དགོངས་པ་ཡིན་པ་ལ། ཨ་ནི་མཉམ་མེད་ཇོ་བོ་རྗེ། དཔལ་མར་མེ་མཛད། འོ་ཁོང་གིས་བྱང་ཆུབ་ལམ་སྒྲོན་གྱི་ནང་ལ་ཚུར་འགྲེལ་པ་ཡོད་རེད། དེ་ནང་ལ་ཚུར་དྲངས་བཞག་ཡོད་རེད། བྱང་ཆུབ་ལམ་སྒྲོན་གྱི་འགྲེལ་པ་ནང་ལ་གཟིགས་པ་ཡིན་ན་དེ་ག་རེ་དྲངས་ཡོད་ཟེར་ན། དམིགས་པ་ནང་ལ་དམིགས་པ་དང་ཕྱི་ལོགས་ལ་ཕར་དམིགས་པ་གཉིས་ཕྱེ་ཡོད་རེད། ནང་དུ་དམིགས་པ་དང་ཁ་ཕྱི་གཏད་ཀྱི་དམིགས་པ་དང་ཁ་ནང་གཏད་ཀྱི་དམིགས་པ་གཉིས། ཁ་ནང་གཏད་ཀྱི་དམིགས་པ་དེ་ལ་ཡང་ལུས་ལ་དམིགས་པ་དང་ལུས་ལ་བརྟེན་པ་ལ་དམིགས་པ་གཉིས་ཕྱེ་ཡོད་རེད། ལུས་ལ་དམིགས་པ་དེ་ལ་ཡང་གསུམ་བཞག་ཡོད་རེད། རང་གི་ལུས་དེ་ད་ལྟ་ཐ་མལ་པ་འདི་ལྟ་བུ་ཅིག་ལ་དམིགས་པ་གཏད་པ་མ་ཡིན་པ། ལུས་ལྷ་སྐུ་ཡི་རྣམ་པ་ཅན་དུ། ད་དེ་སྔགས་དང་འབྲེལ་ནས་གསུངས་ཡོང་གི་རེད། ལུས་ལྷ་ཡི་རྣམ་པ་ལ་ཡང་བསྡམས་ནས། རང་གི་ཕུང་པོ་ཐ་མལ་པ་དེ་སྟོང་སྦྱང་བྱས་ནས། རང་གི་ཡི་དམ་ལྷ་གང་དང་གང་སྒྲུབ་ཀྱི་ཡོད་ན་དེའི་ཨ་ནི་སྐུ་ཇི་མ་ཇི་བཞིན་གྱི་ཡ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གཟུང་སྣང་དེ་ལྷ་ལ་ཡ་སྐྱེས་ནས། སྟོང་ཉིད་རྟོགས་པའི་བློ་བརྗོད་ར། བློ་དེ་ཡི་གཟུང་སྣང་ཟེར་མཁན་བརྗོད་ར། འོ་དེ་ལྷ་ལ་སྐྱེས་ནས། གང་ལྟར་རང་གི་ལུས་ཉིད་ལྷ་ལ་བསྒོམ་པ། ཨ་ནི་རང་གི་ལུས་ཁ་ཊྭཱཾ་ག་ལ་སོགས་པ་མཚན་མ་གི་རྣམ་པ་ཅན་དུ་བསྒོམ་པ། སོ་སོ་གི་ལུས་སྟོང་སྦྱང་བྱས་ནས། ལུས་ཐ་མལ་པ་དེ་ལྟ་བུ་མ་ཡིན་པ་ཡ་སྟོང་སྦྱང་བྱས་ཏེ་མཚན་མའི་ཁ་ཊྭཱཾ་ག་ལ་སོགས་པ་མཚན་མའི་གི་རྣམ་པ། ཁ་ཊྭཱཾ་ག་ཟེར་དུས་སློབ་དཔོན་རིན་པོ་ཆེ་གི་ཕྱག་མཚན་ཅིག་འདུག་འོ་དེ། ཁ་ཊྭཱཾ་རྩེ་གསུམ། དེ་སྒང་ལ་མི་མགོ་སྒྱེད་པུ་རྐང་པ་རློན་པ་གསུམ། དེ་འོག་ལ་བུམ་པ་གཅིག་དེ་འོག་ལ་སྣ་ཚོགས་རྡོ་རྗེ། དེ་ནས་ཡུ་བ་གཡོན་ཕྱོགས་ཅིག་འདུག་འོ་དེ་ཁ་ཊྭཱཾ་ག་ཟེར་ནས། འོ་དེ་འདྲའི་གི་རྣམ་པ་ལ་བསྒོམ་ཡ། དེ་ནས་ག་རེ་ཟེར། ང་ཚོ་ལུས་ལྷ་སྐུ་ལ་རྣམ་པ་ལ་བསྒོམ་ཡ། ཨ་ནི་ལུས་ཁ་ཊྭཱཾ་ག་ལ་སོགས་པ་མཚན་མ་ལ་བསྒོམ་ཡ། འོ་ད་དེ་འདྲ་བྱས་ནས་ལུས་ལ་དམིགས་པ། དེ་ནས་ལུས་ལ་བརྟེན་པ་ལ་དམིགས་པ། ལུས་ལ་བརྟེན་པ་ལ་དམིགས་པ་དེ་ལ་ག་རེ་ཟེར་ན། སྔགས་ཡོད་རེད། ལུས་ལ་བརྟེན་ཏེ་ང་ཚོ་དབུགས་རེད། དབུགས་འབྱུང་རྔུབ་ཟེར་ཡ་དེ། ད་ད་གིན་ང་ཚོ་དུས་ཚོད་དབང་གིས་འགྲེལ་བཤད་གསལ་པོ་ཡོང་ཐུབ་ཀྱི་མི་འདུག་ད་གིན་ང་ཚོ་དེ་ཡོད་རེད་བ། དཔྱད་པ་རྣལ་འབྱོར་དམིགས་པ་སྔགས་ཀྱི་སྐབས་སུ་རྣམ་རྟོག་ཆེན་པོ་ཡིན་ན་དབུགས་འབྱུང་རྔུབ་མི་དགོས་ཟེར་དེ་རེད་བ། བྱས་ཙང་ད་ལྟ་འདི་བྱང་ཆུབ་ལམ་སྒྲོན་ནས་དྲངས་བཞག་མཁན་གྱི་ལུས་ལ་བརྟེན་པ་ལ་ནང་ནས་སྔགས་ནང་ནས་དབུགས་ལ་དམིགས་པ་ཟེར་དེ། དབུགས་འབྱུང་རྔུབ་ལ་དམིགས་པ་དེ་རེད། དབུགས་འབྱུང་རྔུབ་ལ་དམིགས་པ། དབུགས་འབྱུང་རྔུབ་ལ་དམིགས་ཟེར་དུས་དབུགས་ཕར་ཕྱི་ལོགས་བཏང་། ཚུར་ནང་ལོགས་ཚུར་རྔུབ་ཡ་རེད། ཕར་བཏང་ཡ་རེད། དེ་ལ་དམིགས་པ་གཏད་ནས་སྒོམ་བསྡད་པ་དེ་རེད། དབུགས་འབྱུང་རྔུབ་ཟེར་སྒོམ་དམིགས་བསལ་ད་ང་ཚོ་བོད་བརྒྱུད་ནང་བསྟན་ཟེར་ན་མི་འདུག་ཞེ་སྡང་ཡོད་པ་མ་ཡིན་ལུགས་ཟེར་ན་མི་འདུག་ད་གང་ལྟར་ང་ཚོ་བོད་བརྒྱུད་ནང་བསྟན་ནང་ལ་ཞེ་དྲག་གྲགས་ཆེན་པོ་རེད། དབུགས་འབྱུང་རྔུབ་ལ་དམིགས་བསྡད་པ་དེ། རྣམ་རྟོག་ཅན་ཡིན་ན་དབུགས་ལ་དམིགས་དགོས་ཟེར་ཡ་དེ་དབུགས་ལ་དམིགས་པ། དེ་ནས་མཚན་མ་ཕྲ་མོ་ལ་དམིགས་པ་ཟེར། མཚན་མ་ཕྲ་མོ་ཟེར་ནས་སོ་སོ་གི་ལུས་ཀྱི་དེ་ནས་ཡི་གེ་ལ་ཡ་སྨིན་མཚམས་ནས་དེ་ནས་ཟླ་བ་ག་རེ་ཟེར། ཡུངས་འབྲུ་གི་ཆེ་ཤ་ཙམ་གྱི་སྟེང་དུ་ཨ་ནི་ཕྱག་མཚན་མཚན་མ་ཕྲ་མོ་རྡོ་རྗེ་ལ་སོགས་པ། འོ་ད་དེ་འདྲ་ལ་སོགས་པ་བསྒོམས་ནས་དེ་ལ་དམིགས་པ། ལུས་ཀྱི་མཚན་མ་ལ་དམིགས་པ། ཨ་ནི་ཐིག་ལེ་ཕྲ་མོ་ལ་དམིགས་པ། ལུས་ལ་དམིགས་པའི་ང་ཚོ་ཐིག་ལེ་དཀར་དམར་ཡོད་རེད་བ། དེ་གས་ལ་དམིགས་བསྡད་པ། འོ་དེ་ནས་ག་རེ་ཟེར་གི་རེད། ང་ཚོ་གི་འོད་ཟེར་གྱི་རྣམ་པ་ལ་དམིགས་པ་ཟེར་ཡ་ཅིག་རེད། ང་ཚོ་ལུས་ལ་འོད་ཡོད་རེད། སྤྱིར་བཏང་གི་རྩ་ཡི་རླུང་དང་ཡན་ལག་གི་རླུང་དེ་ཚོ་གི་རང་མདངས་འོད་ཡོད་རེད། དེ་གི་འོད། ལུས་ཀྱི་འོད་ལ་དམིགས་པ། ཡང་ན་ཚོར་བ་ལ་དམིགས་པ། ང་ཚོ་སོ་སོ་གི་ལུས་ལ་བརྟེན་པའི་ལུས་ལ་ཡོད་དེ་ངའི་ཚོར་བ་བདེ་སྡུག་བཏང་སྙོམས་ག་རེ་ཡོད་བསྡད་པ་དེ་འདྲས་ག་རེ་ག་རེ་མྱོང་གི་འདུག་ཚོར་བ་ལ་དོ་སྣང་བྱས་བསྡད་པ། ཚོར་བ་ར་སྒོམ་བསྡད་པ། འོ་དེ་འདྲ་ཡོད་རེད། དེ་ལས་བྱས་ཙང་ཨ་ནི་ལུས་ལ་བརྟེན་པ་ལ་ལྔ་བྱས། དེ་ནས་ང་ཚོ་དེ་ག་རེ་ཟེར་གི་རེད། དེ་ནས་ཁ་ཕྱི་བལྟས་ཀྱི་དམིགས་པ་དེ་ལ་ག་རེ་ཟེར་ན་དེ་ཡོད་རེད། ད་ཁ་ཕྱི་བལྟས་ཀྱི་དམིགས་པ་དེ་ལ་ཡ་གཉིས་ཡོད་རེད། ཁྱད་པར་ཅན་ལ་དམིགས་པ་དང་ཕལ་པ་ལ་དམིགས་པ་ཟེར། ད་ཁྱད་པར་ཅན་ལ་དམིགས་པ། ཁ་ཕྱི་བལྟས་ཀྱི་ཁྱད་པར་ཅན་ལ་དམིགས་ཟེར་ཡ་དེ་སངས་རྒྱས་ཀྱི་སྐུ་ལ་དམིགས་པ་དང་སངས་རྒྱས་ཀྱི་གསུང་ལ་དམིགས་པ་དེ་འདྲ་རེད། སངས་རྒྱས་ཀྱི་སྐུ་ནི་ཡིན་ན་ད། སངས་རྒྱས་བཅོམ་ལྡན་འདས་མཚན་བཟང་32། དཔེ་བྱད་བཟང་པོ་80གིས་སྤྲས་པ་དེ་འདྲའི་གཞུང་ལུགས་ནང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་སོ་སོ་གི་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གསེར་གྱི་མདོག་ཅན། མཚན་བཟང་32། དཔེ་བྱད་བཟང་པོ་གི་80སྤྲས་པ། ཨ་ནི་འཁོར་དགྲ་བཅོམ་པའི་བརྒྱ་ཕྲག་མང་པོ་གི་དབུས་སུ་ཕར་ཆོས་གསུངས་བསྡད་པ་དེ་འདྲ་ཅིག་གང་ལྟར་སྟོན་པ་ཞལ་བཞུགས་ནས་ཆོས་གསུངས་བསྡད་པའི་དེ་རྣམ་པ་ཅིག་འོ་དེ་ནས་ང་ཚོ་འོ་སྒོམ་ཡ་དེ་ལ་ཡ་སྟོན་པའི་སྐུ་ལ་དམིགས་པ། དེ་གསུང་ལ་དམིགས་པ་ཟེར་དུས་གསུང་ཚངས་དབྱངས་ཡན་ལག་60ལྟ་བུ་ལ་དམིགས་བསྡད་པ། ཡང་ན་གསུང་ཨ་ནི་ག་རེ་ཟེར་ཕ་གི་བྱེ་བྲག་པ་གཅིག་ལ་དམིགས་ནས་འགྲོ་གི་རེད། ཕ་གི་ང་ཚོ་ག་རེ་ཟེར་དགོས་རེད། སྒྲ་གདངས་འདྲ་གཅིག་དཔེར་ན་ཡི་གེ་ཨོཾ་ཨཱཿཧཱུྃ་གི་ཨ་ནི་སངས་རྒྱས་ཀྱི་གསུང་གི་ངོ་བོ་ཡིན་པ་ལ་ཨ་ནི་ཡི་གེ་ཨ་ཡིག་གི་རང་གདངས་དེ་འདྲས་ལ་དམིགས་བསྡད་པ། གསུང་ལ་དམིགས་པ། དེ་ད་དེ་གཉིས་པོ་དེ་ག་རེ་ཟེར་ན་ཁྱད་པར་ཅན་ལ་དམིགས་པ་དེ་རེད། ཁ་ཕྱི་བལྟས་ཀྱི་ནང་ནས། ཁྱད་པར་ཅན་མ་ཡིན་པའི་ཕལ་པ་ལ་དམིགས་པ་ཟེར་ཡ་དེ་ད་དམིགས་པ་ག་རེ་གསུངས་ན་འགྲིག་གི་ཡོད་རེད། སྒོམ་གྱི་དམིགས་པ་ལ་ག་རེ་ཅིག་བྱུང་ན་འགྲིག་གི་ཡོད་རེད། ད་ང་ཚོ་རེད་བ། མེ་ཏོག་སྒོམ་ནའང་འགྲིག་གི་རེད། ཨ་ནི་ཆུ་དང་བྲག་རི་སྒོམ་བཞག་ནའང་འགྲིག་གི་རེད། འོ་ད་དེ་སོ་སོ་ག་འདྲས་ཀྱི་དམིགས་པ་བཟུང་བསྡད་པ་འདུག་ན་ད་ཕལ་པ་ཟེར། ཕལ་པ་ཟེར་དགོས་ཡ་ག་རེ་ཟེར་ན་ད་དེ་སྒོམ་པ་དེ་སེམས་དང་ཞི་བདེ་ཞི་གནས་ཀྱི་དམིགས་པ་བཟུང་ནི་རེད་དེ། ཁོ་བསོད་ནམས་ཀྱི་ཚོགས་དེ་སྒྲིབ་པ་སྦྱང་ཡ་ལ་དེ་འདྲས་མེད་པ་ཡིན་ཙང་ཨ་ནི་ཁོ་ཕལ་པ་ལབ་པ་རེད། ར་ད་ང་ཚོ་ག་རེ་ཅིག་སྒོམ་བཞག་ནའང་འགྲིག་གི་རེད། མེ་ཏོག་ལ་སོགས་པ་སོ་སོ་གི་དངོས་པོ་གང་དང་གང་བཟུང་བཞག་ན་དེ་ཨ་ནི་ཞི་གནས་དམིགས་པ་ཕལ་པ་ཟེར་ཡ་དེ་ལ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཞི་གནས་ཀྱི་དམིགས་པ་བཟོ་ཡ་ཟེར་ཡ་དེ་ང་ཚོ་གི་ནམ་རྒྱུན་རྒྱུན་དུ་བྱས་པ་ཡིན་ན། ཨ་ནི་ཅིག་སངས་རྒྱས་ཀྱི་སྐུ་ལ་དམིགས་པ་ཡིན་ན། ཡང་ན་སངས་རྒྱས་བྱང་སེམས་རྗེ་བཙུན་འཇམ་དཔལ་སོགས་འདྲ། འཕགས་པ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ། ཡང་ན་རང་གི་དྲིན་ཅན་རྩ་བའི་བླ་མ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་ཡོན་པོ་ཐམས་ཅད་མཁྱེན་པ་སོགས་འདྲ་ཅིག་སྒོམ་བསྡད་པ་དེ་ཚོ་ལས་ད་བསོད་ནམས་ཀྱི་ཚོགས་བསགས་པ་དང་། ཨ་ནི་སྒྲིབ་པ་སྦྱང་འགྲོ་བ་དང་དད་པ་འཕེལ་ཡ་དང་དེ་འདྲ་ཡོང་གི་ཡོད་རེད། ལྷག་པར་དུ་ང་རང་ཚོ་ད་ལྟ་ཅིག་འཕགས་པ་སྤྱན་རས་གཟིགས་གོང་ས་ཆེན་པོ་འདྲ་ཅིག་སྒོམ་བཞག་པ་ཡིན་ན་ཨ་ནི་དངོས་སུ་མཇལ་མྱོང་རེད། ཨ་ནི་དེ་ནས་ཅིག་གང་གང་ལ་ཡ་ཆེ་ཕྲ་ཞིང་ཕྲ་བ་ཅིག་སྒོམ་ཐུབ་ཀྱི་རེད་བ། འོ་དེ་ཡིན་ཙང་དེ་ནི་ཚོགས་བསགས་སྒྲིབ་སྦྱང་ཡང་ཡོང་། སྒོམ་ཡང་བསྡད། དམིགས་པ་བཟོས་ཟེར་དུས་དམིགས་བསལ་གྱི་ར་སྤྲེལ་བཏང་ནས་སངས་རྒྱས་བཅོམ་ལྡན་འདས་མཇལ་མ་མྱོང་མཁན་དེ་ཚོ་ད་གཞུང་ལུགས་ནང་ནས་སློབ་སྦྱོང་བྱས་ནས་ཞིབ་བྱས་ར་སྤྲེལ་བཏང་དུ་དགོས་རེད་བ། དེ་འདྲ་མ་ཡིན་པ་ང་རང་ཚོ་ད་ལྟ་དངོས་སུ་མཇལ་ཐུབ་ཀྱི་ཡོད་ཙང་དེ་ལ་དཔེ་ཨ་ནི་ཇི་མ་ཇི་བཞིན་གྱི་སྒོམ་བསྡད་པ་ཡིན་ན་འོ་དེ་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་རེད། དེ་ནས་ད་ང་ཚོ་སྒོམ་གྱི་དམིགས་པ་སྤྱིར་བཏང་སྒོམ་གྱི་དམིགས་པ་ཟེར་ན་འདྲ། ད་གང་ལྟར་སྒོམ་ཟེར་མཁན་དེ་དམིགས་པ་ཅིག་བཟོ་ཐུབ་མ་ཐུབ། དང་པོ་དམིགས་པ་ཅིག་སྒོམ་གྱི་དམིགས་པ་དེ་ཞི་གནས་ཀྱི་དམིགས་པ་རྙེད་པ་ལབ་དགོས་རེད། དམིགས་པ་རྙེད་པ་ཟེར་ལས་སླ་པོ་ཡོད་མ་རེད། ད་ང་ཚོ་ཅིག་སྤྱིར་བཏང་ང་ཚོ་གི་དཔེ་ཅིག་མཐོང་མྱོང་མཁན་གང་ག་ཅིག་ལབ་ཤེས་པ་ཡིན་ན་ཨ་ནི་གང་ག་ལས་སླ་པོ་འདྲ་ཅིག་རེད་དེ། སྒོམ་རྒྱག་པའི་སྐབས་སུ་དམིགས་པ་བཟུང་པའི་སྐབས་སུ་ལས་སླ་པོ་ཡོད་མ་རེད། དཔེར་ན་ཁྱེད་རང་ཚོ་བརྟག་དཔྱད་བྱས་དང་། སྒོམ་བརྒྱབ་ནས་ཅིག་དམིགས་པ་འདྲ་ཞིག་བཟོས་ནས་ནམ་རྒྱུན་མཇལ་མྱོང་མཁན་འདྲ་ཅིག་བླ་མ་འདྲ་ཅིག་བསྒོམས་པ་ཡིན་ན་ཡང་དེ་ཤར་བ་མ་བྱས་པ་ཅིག་གཞན་དག་ཅིག་ཤར་འགྲོ་ཡ། སྒོམ་བརྒྱབ་པའི་སྐབས་སུ་རྣམ་རྟོག་ཟེར་མཁན་དེ་མང་བ་ཡོང་གི་རེད། བར་ཆད་འདྲ་དེ་མང་བ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་སྒོམ་གྱི་དམིགས་པ་བཟོ་ཡ་དེ་དང་པོ་བཟོ་ཡ་དེ། ད་སྒོམ་བརྒྱབ་སྒོམ་བརྒྱབ་ཟེར་དང་པོ་དམིགས་པ་ཡག་པོ་ཅིག་སྤྲོད་ཐུབ་དགོས་རེད། གང་ཚང་ཅིག་ལ་ཨོ་ད་དེ་འདྲ་ཅིག་སྒོམ་ཐུབ་ན་ཞེ་པོ་ཡག་པོ་ཡོང་ས་རེད་བ་ཨ་བསམ་བསམ་གི་ཅིག་སླེབས་འོང་དུས་དམིགས་པ་རྙེད་ཡོང་གི་རེད། སེམས་ལ་སྤྲོ་བ་དང་བཅས་པ་ཨ་ལས་དེ་འདྲ་ཅིག་ཤར་ན་ཨ་ནི་དཔེ་ཡག་པོ་འདུག་བསམ་བསམ་འདྲ་ཅིག་བློ་ལ་ཡ་ཅིག་ཚིམ་པ་འདྲ་ཅིག་སྤྲོ་བ་འཕེལ་དགོས་ཡག་གི་སོ་སོ་གི་ཡིད་ལ་ཅིག་དམིགས་པ་ཅིག་སྤྲོད་དགོས་རེད། སྔོན་ལ་དེ་འདྲ་ཅིག་བཟོ་དུས། དེ་ནི་དེ་འདྲའི་ཅིག་བཟོ་དུས་ཨ་ནི་སེམས་ལ་ཡ་དམིགས་པ་དེ་རྙེད་པ་དང་སེམས་ལ་སྤྲོ་བ་འཕེལ་གི་རེད། ག་རེ་ཟེར་ན་སྒོམ་ཟེར་མཁན་དེ་དགེ་བ་རེད་ཟེར་ཡིན་པ། དགེ་བ་ཡིན་ཙང་ཁོ་ལ་ཤེས་སྦྱང་དགོས་རེད་བ། ང་ཚོ་བློ་ལ་ཡ་དགེ་བ་ཡིན་མིན་དེ་ལྟ་ཆོག་ཆོག་ཡོད་རེད། བྱེད་སྟངས་བྱང་ཆུབ་སེམས་སྒོམ། སྙིང་རྗེ་སྒོམ། བྱམས་པ་ཅིག་སྙིང་རྗེ་སྒོམ། སྙིང་རྗེ་དང་བྱམས་པ་དེ་དངོས་གནས་ཁོ་རང་ཚད་དང་ལྡན་པ་ཅིག་ཆགས་དགོས་འདུག་ན་དངོས་གནས་སེམས་ལ་ཞི་བདེ་ཡོང་གི་རེད། ཤེས་སྦྱང་ཡོང་གི་རེད། སེམས་ཕར་དགའ་ལྷང་ལྷང་འདྲ་ཅིག་དགེ་བའི་རིག་པ་ཟེར་མཁན་དེ་རེད་བ། དེ་འདྲ་ཡིན་ཙང་མ་གཏོགས་དེ་འདྲའི་སེམས་ལ་ཚོར་བ་གང་མེད་འཇོག་ཅིག་སྒོམ་ཡིན་བསམ་ནས་ཅིག་དྲན་དེ་ད་ནས་བྱམས་པ་དང་སྙིང་རྗེ་ཚད་ལྡན་གྱི་ཆགས་ཡོད་མ་རེད། དགེ་བ་ཆགས་ཡོད་མ་རེད། སྒོམ་ཆགས་ཡོད་མ་རེད། སྒོམ་ཟེར་མཁན་དེ་ཁ་སང་ངས་མཚན་ཉིད་ནང་ལ་ཡ། སེམས་དམིགས་པ་གཅིག་གི་སྟེང་དུ་སེམས་སེམས་བྱུང་ཡོངས་སུ་རྫོགས་པ་ཕྱོགས་གཅིག་ཏུ་སྤུངས་ནས་ཨ་ནི་ཡང་ཡང་འདྲིས་པ་བྱེད་པའི་རྒྱུན་གནས་ནས་དགེ་བའི་རིག་པ་ཟེར་ནས། འོ་དགེ་བའི་རིག་པ་ཟེར་དགོས་ཀྱི་འདུག་བ། བྱས་ཙང་དགེ་བ་ཡིན་པ་ལ་ཤེས་སྦྱང་གིས་ཟིན་དགོས་རེད། དགེ་བ་ཡིན་ན་དེ་དང་མཚུངས་ལྡན་གྱི་སེམས་སྦྱང་ཡོད་པའི་ཤེས་སྦྱང་ཡོད་པའི་ཁྱབ། ཤེས་སྦྱང་ཟེར་ཁ་སང་ངོ་སྤྲོད་བྱས་ཏེ་སེམས་ཕར་དགའ་ལྷང་ལྷང་སྤྲོ་བ་འདྲ་ཅིག་བསྟེན་ནས་མི་བདེ་བ་མེད་པར་འཇུག་བདེ་བ་སངས་པོ་འདྲ་ཅིག་སེམས་ཕར་ཅིག་ག་རེ་ཟེར་དགོས་རེད་ད། ཚིམ་པོ་འདྲ་ཅིག་དེ་ལ་འཇུག་པའི་སྐབས་སུ་བློ་བདེ་པོ་ཚིམ་པོ་འདྲ་ཡོང་གི་འདུག་ན། སེམས་དེ་དགའ་ལྷང་ལྷང་ཕྱོགས་ལ་འགྲོ་གི་འདུག་ན་དེ་དགེ་བ་ཡིན་པའི་རྟགས་རེད་དེ། འོ་དེ་འདྲ་ཡིན་ཙང་ད་ཞི་གནས་ཀྱི་དམིགས་པ་ སྐོར་ལ་ངས་དེ་རིང་མ་ས་བཅད་མ་བཏང་བ་ཙམ་གྱིས་མ་རོག་རོག་ཅིག་ཞུས་ཏེ་གྲུབ་པ་ཡིན། དེ་ནས་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་རྣམས་སུ་ཡང་། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།